ཨ་ནི། ཅིག་དེ་སྔ་སངས་རྒྱས་པའི་ཆོས་མེད་མཁན་གྱི་ལུང་པ་ཚོའི་ནང་ནས་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་རུ་བྱེད་པའི་ཁ་ཐུག་ལ། ང་རང་ཚོ་ཕ་མེས་ནས་སངས་རྒྱས་པའི་ཆོས་བྱེད་མཁན་ཚོའི་ངོས་ནས་ད་མི་ཡི་ཞིབ་འཇུག་བྱེད་ས་དེ་ཆགས་ཡོང་བ་ཡིན་དུས། ང་རང་ཚོའི་ངོས་ནས་སངས་རྒྱས་པའི་ཆོས་ཏོག་ཙམ་ཅིག་སློབ་སྦྱོང་བྱས་ནས་ཤེས་ཡ་ཡོད་བསྡད་པ་རུ་ཅིག་དང་། འདིའི་ཐོག་ནས་སོ་སོ་རང་ཉིད་ཀྱི་ཅིག་རྒྱལ་བའི་དགོངས་པ་དང་མཐུན་པའི་ད་ལྟ་སྤྱོད་ཡག་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། མིས་དོ་སྣང་གང་མེད་ན་ང་རང་ཚོ་རྐང་རྐྱང་ལག་རྐྱང་ཅིག་བསྡད་ན་ཁྱད་གང་ཡོད་མ་རེད། མིས་དོ་སྣང་བྱེད་པའི་ཁ་ཐུག་ལ་ད་སངས་རྒྱས་པའི་ཆོས་ཀྱི་རིན་ཐང་རུ་འདི་ཡོད་པ་ཅིག་སྔོན་ལ་ང་རང་ཚོ་སངས་རྒྱས་པའི་ཆོས་ལ་ཡིད་ཆེས་བྱས། སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས། ཉམས་ལེན་བྱེད་མཁན་ང་རང་ཚོའི་ངོས་ནས་ཅིག་སངས་རྒྱས་པའི་ཆོས་ཀྱི་རིན་ཐང་འདི་སྒོ་གསུམ་གྱི་སྤྱོད་པའི་ཐོག་ནས་རིན་ཐང་ཚང་ཅིག་བྱེད་དགོས་རེད་པ། འདི་དཔེ་གལ་ཆེན་པོ་རེད་ད། རེད་པ། ཡིན་ན། གཞན་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་བྱེད་མཁན་ཚོ་འདུག་བལྟས་ཡོང་དུས། ཨོ་སངས་རྒྱས་པའི་ཆོས་ནི་བཤད་ཡ་མང་པོ་ཞིག་ཡོད་རེད་དེ། སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཚོ་ག་གེ་ཡོད་མ་རེད། བཟོ་ལྟ་ག་ཡོད་མ་རེད་ཟེར་ལབ་ན་ཨེ་ནི་ཆོས་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་སངས་རྒྱས་པའི་ཆོས་ཕ་མེས་ནས་མར་ད་སངས་རྒྱས་པའི་ཆོས་བྱེད་བསྡད་མཁན་དེ་ཡིན་དེ་གི། ད་སོ་སོའི་ཕ་མེས་ཀྱི་གཅེས་ནོར་དེ་ངོ་ཤེས་པ་བྱས་བྱས། དེ་ཨེ་ནི་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ཆོས་བདག་པོ་རྒྱབ་ཟེར་ཡ་དེ་ཨེ་ནི་ལྷ་ཁང་ཡོད་པ་དང་དེ་འདྲའི་སྐད་ཆ་ཅིག་མ་རེད། ད་གང་ལྟར་ཅིག་སོ་སོའི་སེམས་ཀྱི་ནང་ལ་ད་ལུང་དང་རྟོགས་པའི་ཡོན་ཏན་དེ་ཡིན་དེ་ཅིག་ད་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡ་ཅིག་གི་ད་འདི་ཅིག་རེད་འདུག་བ།